བརྙན་འཕྲིན་འདི་གསན་མཁན་དྲ་གྲོགས་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ། ད་ད་རེས་རྣམ་པ་ཚོ་ལ་ཡ་རྒྱལ་སྤྱིའི་གི་གསར་འགྱུར་ཕྱོགས་བསྡུས་ཅིག་བྱས། དེ་ནས་འདི་རྗེས་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ཆུང་ཆུང་ཅིག་བཤད་ན་བསམ་སོང་ར། དོན་བསྡུས་ཅིག་ཆུང་ཆུང་ཟེར་ན་འགྲིག་གི་མི་འདུག་དོན་བསྡུས་ཅིག་ར། དང་པོ་འདི་ཁ་སང་གཟའ་པ་སངས་ལ་ཡ་ཨ་ནི་Alaska Summit ད་ལྟ། ད་འདི་summit འདི་ཨ་ནི་ར་ཤི་ཡ་དང་ད་ལྟ་ཨ་རི། པུ་ཊིན་དང་ཊྲམ་གྱི་ཨ་ནི་ད་ལྟ་དམག་དེ་མཚམས་འཇོག་གི་སྐོར་ལ་ཡིན་པའི་སྐད་ཆ་རེད་བ། སྤྱིར་བཏང་གི་འདི་summit དེ། འཛམ་བུ་གླིང་གི་ནང་ལ་ཨ་ནི་རྒྱ་གྲགས་བོད་གྲགས་ཀྱི་ཨ་ནི་ཅིག་ཟབ་རྒྱས་ཀྱི་ཨ་ནི་ཚོགས་འདུ་འདི་དང་གདོང་གདན་འདྲེན་ཞུ་ཡ་དང་red carpet གི་རེད་བ། པུ་ཊིན་ལ། བྱེད་དུས་ག་ལ་མི་ཚང་མ་དཔེ་ཁོ་རང་ཨམ་ཅོག་ཀྲོང་ཀྲོང་བྱས་ནས་བསྡད་དུས་ག་ལ་ད་འཛམ་བུ་གླིང་འདི་གི་ནང་ལ་དམག་དེ་ཚོ་མ་དགོས་པའི་གི་ཨ་ནི་ཅ་ལག་ཅིག་རེད་ཅེས་བྱས་མི་གི་ཚང་མ་གི་དངངས་སྐྲག་དང་ད་ཅིག་རེ་བ་ཅིག་གི་ནང་ལ་སྒུག་བསྡད་དུས་ག་ལ་ལན་གང་ཡང་མེད་པ་བྱས། འདིའི་སྒང་ལ་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། དེ་meeting འདི་གི་ནང་ལ་ཚོགས་འདུ་འདི་གི་ནང་ལ་ཨ་ནི་ཁོ་རང་གཉིས་གཅིག་གིས་གཅིག་ལ་བསྟོད་ར་བཏང་ཡ་དང་། ཨ་ནི་དང་པོ་ཁོ་རང་ནི་པུ་ཊིན་གྱིས་ཨ་ནི་ང་ཚོ་ཁྱིམ་མཚེས་འདི་ཚོ་ག་རེ་བྱེད་ཀྱི་ཡོད་ད་བདེ་བོ་ཡིན་པས་ཞེས་བྱས་འདི་ནས་འགོ་བཙུགས་བྱས་རོ། ད་ཁོ་ཚོ་བར་དུ་ལ་ཡ་meeting འདི་ནི་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། དམག་མཚམས་འཇོག་བྱེད་ཡས་ཀྱི་སྐོར་ལ་ཡང་གང་ཡང་ནུས་པ་ཐོན་ཡོད་མ་རེད། གང་ལྟར་reporter ཚང་མ་གིས་འདི་སྒུག་བསྡད་ཡོད་རེད། ད་དམག་མཚམས་འཇོག་བྱས་རེད་བྱས་མ་རེད་ཟེར། གང་ལྟར་འདི་སྒང་ལ་ལན་ཡོད་མ་རེད། ད་ཁོ་རང་ཚོ་གི་རྒྱབ་ནས་ཨ་ནི་ནང་ལོགས་ཀྱི་སྐད་ཆ་བཤད་ཡས་ཡོད་རེད་བ། ད་འདི་བཤད་བྱས་ཕྱི་ལ་བཏོན་ཡོད་མ་རེད། རྡོག་རྡོག་འདི་རེད། ད་ཁ་སང་གི་Alaska Summit རེད་བ། ཨ་ནི་ཛེ་ལན་སི་ཀི་སླེབས་ཡོད་མ་རེད། ད་ཛེ་ལན་སི་ཀི་ཟུར་དུ་ཨ་ནི་གདན་འདྲེན་ཞུ་ཡས་འདི་གཟའ་ཟླ་བ་ཉིན་མོ་འདི་ཆགས་ཀྱི་འདུག་བ། འོ་འདི་འདྲས་ཆགས་བསྡད་ཡོད། ད་འདི་གཉིས་བར་དུ་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་ཟེར་ལབ་པ་ཡིན་ན། ཨ་ལ་འདི་ཁ་ས་དགོངས་དག་ཡུཀ་རེན་ཁོ་རང་ད་དམག་དོན་ཁོ་རང་གི་དོན་དག་འདི་ཁྱེད་རང་ཚོ་མགོ་ཚོས་ཀྱི་རེད་བ། ག་རེ་བྱས་ནས་དམག་དེ་རྒྱག་གི་ཡོད་རེད་ཟེར་གྱི་རེད་བ། ར་ཤི་ཡ་ལ་excuse ཅིག་ཡོད་རེད། ཡུཀ་རེན་ནང་ནས་ཁོ་རང་ཚོ་འུ་ཐུག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་སེམས་འཚབ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་སྒང་ལ་བསྡད་ཡོད་རེད་བ། ད་ཨ་ལ་སི་ཀ་ཟེར་ཡ་དེ། རྒྱལ་ཁབ་འདི་ད་ཨ་ལ་སི་ཀ་ཟེར་ཡ་འདི་ལུང་པ་འདི་སྔོན་མ་སྤྱི་ལོ་1867ལ་ཨ་ནི་ར་ཤི་ཡ་གི་བདག་དབང་ཅིག་ཆགས་བསྡད་ཡོད། དེའི་སྔོན་ལ་རོ། ད་ར་ཤི་ཡ་གི་ཚར་ཨ་ལེག་ཟན་ཌར་ཊུ་སྐབས་ལ་ཡ་ཨ་ནི། སྤྱི་ལོ་1870སྐབས་ལ་ར་ཤི་ཡ་དཀའ་ངལ་ཆེན་པོ་ཅིག་སྒང་ལ་བྱས། ཨ་ནི་རྒྱལ་ཁབ་ཆེན་པོ་ཅིག་བྱས། ཨ་ནི་ཨ་རི་འདི་དུས་ཨ་ནི་ད་རྒྱལ་ཁབ་ཆེ་རུ་ཆེ་རུ་ཆེ་རུ་བཏང་ཡོང་གི་འདུག་ར་ཤི་ཡ་གི་སྤྱི་ལོ་1867ལ་ཨ་ནི་ཨ་རི་ལ་ཡ་བཙོངས་རེད། ཨོ་སྤྱི་ལོ་1867ལ་ག་ཚད་ལ་བཙོངས་རེད་ལབ་ན་7.2 million dollars སྒང་ལ་བཙོངས་རེད། ཨ་རི་གིས་ཉོས་རེད། ད་ར་ཤི་ཡ་འདི་སྐབས་ལ་ག་རེ་དགོས་ཀྱི་ཡོད་ཟེར། དཔལ་འབྱོར་མགོ་སྐོར་གྱི་དཔེ་མགོ་ཉེས་ཅན་ཅིག་ཆགས་ཡོད་འདུག་ག་ལ། གཉིས་པ་འདི་འདི་སྐབས་ལ་ཡ་བྷི་ཊིཤ་དབྱིན་ཇིའི་ལུང་པ་འདི་ད་ལུང་པ་ག་ས་ག་ལ་ཁྱབ་ཡོད་འདུག་ག་ལ། དབྱིན་ཇི་གི་དེ་ལ་ཡ་ད་བཟུང་ཡས་ཀྱི་འཆར་གཞི་ཅིག་བཏོན་པའི་སྐབས་ལ་ཨ་ནི་ཁོང་ཚོས་ཀྱི་ད་ང་ཚོ་ཡང་དཔལ་འབྱོར་མེད་པའི་སྐབས་ལ་ཨ་ནི་དབྱིན་ཇི་མཉམ་པོ་དམག་ཅིག་ཤོར་བ་ཡིན་ན་ཆོས་གལ་མི་འདུག་བཙོང་ཤག་མགྱོགས་པོ་མགྱོགས་པོ་བཙོང་ཤག་ད་ཁོང་ཚོ་བྱས་ཙང་དབྱིན་ཇི་གིས་ཟ་ཐུབ་ཡོད། ད་ཨ་ལ་སི་ཀ་དངོས་གནས་དེ་ཁེ་ན་ཌ་ཁོ་རང་སྒང་ལ་ཡོད་རེད་བ། ད་མཉམ་པོ་border access ཡོད་ད་རེད་བ། དེ་དུས་ཁེ་ན་ཌ་དང་ཨ་ལ་སི་ཀ་གཉིས་མཐུད་དེ་ཡོད་རེད་བ། ད་རྡོག་རྡོག་བཤད་པ་ཡིན་ན། ཁེ་ན་ཌ་ཁོ་རང་གི་སྒང་ལ་ཡོད་ད། རྡོག་རྡོག་བཤད་པ་ན་ཁེ་ན་ཌ་གི་ཆགས་བསྡད་པ་ཅིག་ཆགས་བསྡད། ད་འདི་དུས་ཕྱི་ལོ་1867འདི་བ་ལ་ཡ་ཁེ་ན་ཌ་འདི་ཨ་ནི་དབྱིན་ཇི་གི་འོག་ལ་ཡོད་རེད། རེད་བ། དབྱིན་ཇི་གི་འོག་ལ་བྱས། ད་ལྟ་གཅིག་སེན་ལོ་རེན་སི་ རི་ཝར་ཟེར་ཏོ་དེ་ཚོ་ཚང་མ་ད་ད་ལྟ་ཧྥ་རེན་ཆི་གི་ཆགས་བསྡད་ཡོད་རེད་བ། དེ་ཚོ་ཚང་མ་རོ་ཧྥ་རན་སི་ཡོད་པ་བྱས། ཨ་ནི་དབྱིན་ཇི་གི་ཡོད་པ་བྱས། དེ་འདྲས་ཀྱི་མངའ་འོག་ལ་ཡོད་དུས་སྒང་ལ་དེ་དུས་ཨ་ནི་ཀེ་ན་ཌ་གི་སྣང་མེད་བཏང་ནས་གཡུག་ཤར། ཀེ་ན་ཌ་ས་ཆེན་པོ་ཞེ་པོ་རེད། མི་འབོར་དཔེ་ཉུང་ཉུང་བྱས། བེད་སྤྱོད་ཁོ་རང་ཡོད་མ་རེད་བ། འདི་འདྲས་བྱས་ནས་སྣང་མེད་གཡུག་ཤར་ད། འོ་འདི་འདྲས་ཀྱི་གནས་སྟངས་ཅིག་ཆགས་འདུག་གཞན་པ་ད་ལྟ་ས་བཀྲ་ལྟ་དེ་རེད་བ། ར་ཤི་ཡ་འདི་ཕྱོགས་ལ་ཡོད་ན། དེ་ནས་ཀེ་ན་ཌ། ཀེ་ན་ཌ་ཨ་རི་དེ་རེད་བ། འདི་སྒང་དེ་ཨ་ལ་སི་ཀ་ཆགས་དགོས། ད་ར་ཤི་ཡ་དང་ཨ་ལ་སི་ཀ་བར་དུ་ལ་ཡ་མཐུད་མཚམས་འདི་ཀི་ལོ་མི་ཊར་ཕལ་ཆེར་ཕལ་ཆེར་80 88་100་ནང་ལོགས་ཅིག་ཆགས་བསྡད་ཡོད། ད་ཉེ་བོ་རེད་བ། ར་ཤི་ཡ་དེ་འདི། དེ་འདྲས་ཡིན་དུས་སྒང་ལ་ར་ཤི་ཡ་གི་བཙོང་རེད་རེད་བ། འོ་དེ་འདྲས་ཅིག་རེད་རེད་བ། ད་འདི་ད་གཉིས་པ་ཅིག་ང་ཚོའི་ད་ལྟའི་གི་གནས་སྟངས་བོད་ཀྱི་ནང་ལ་ཡ་ཨ་ནི་དཀའ་ངལ་ཅིག་ད་ད་ལྟ་བོད་ཡིག་འདི་ང་ཚོ་མཐོ་སློབ་ཀྱི་ནང་ལ་བོད་ཡིག་མེད་པ་བཟོས་འདུག་བ། ད་བོད་ནང་ལ་རེ་གཉིས་ཅིག་གིས་ཨ་ནི་སྐད་ཆ་འདི་ཚོ་ཐོན་ཡོང་གི་འདུག་བ། ད་ངས་ངས་གི་གནས་ཚུལ་ཆ་ཚང་མ་ཞུ་བ་བྱས། འདི་ནང་ལ་ང་རང་ཚོ་ལ་རེ་སྐུལ་ཅིག་ག་རེ་ཞུ་ཡ་འདུག་ལབ་ན། ང་རང་ཚོ་ད་བོད་པ་ཁ་ཐོར་བཞུགས་པའི་གི་བོད་རིགས་སྤུན་ཟླ་ལ་རིགས་ད་ཅིག་རེ་བ་ག་རེ་ཞུ་ཡ་ལབ་ན། བོད་ནི་ངའི་ཆབ་སྲིད་ཀྱི་ཐོག་ལ་ག་རེ་སླེབས་ཀྱི་ཡོད་པ་ཡིན་ན་དེ་འདྲས་མ་བཀྲམ་རོགས་བྱེད་ཞུ་ཡ་ཡིན་ད་རོ། ང་རང་ཚོ་ཡུ་ཊུབ་ནང་ལ་མ་སྟོན་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན་ཁོང་ཚོ་ད་ཉེ་ཆར་ང་རང་ཚོ་གཞས་པ་ཅིག་གཞས་པ་གྲགས་ཅན་ཅིག་ང་ཚོའི་ཁྱབ་བསྒྲགས་དཔེ་མང་པོ་བཀྲམ་བྱས། ད་ཁོ་རང་གར་སོང་ཆ་མེད་འདྲ་བོ་ཅིག་ད་ལྟ་གནས་སྟངས་ཆགས་བསྡད་ཡོད་རེད། དཀའ་ངལ་ཆེན་པོ། ད་ག་ནང་ད་ཁ་སང་བུ་མོ་ཅིག་ཨ་ནི་ག་རེ་བྱས་བསྡད་འདུག་ལབ་ན། ང་རང་ཚོ་ད་བོད་ཡིག་འདི་མེད་པ་བཟོ་གི་འདུག་འོ་ད་ཡུ་ནི་ཝར་སི་ཊི་ནང་ལ་བོད་ཡིག་མེད་པ་བཟོ་འདུག་ག་ལ་དཀའ་ངལ་ཆེན་པོ་ཅིག་ཨ་ནི་བློ་འཚབ་ཅིག་བཤད་རྒྱུ་ཞིག་འདུག་རེད་བ། ད་ང་དེ་སུ་བཀྲམ་པ་ཡིན་ན་མོ་དཀའ་ངལ་འཕྲད་ཀྱི་རེད་བ། དེའི་རྒྱུ་མཚན་ལ་ལྟ་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོའི་གི་བོད་ནང་ལ་ཡོད་རྒྱུ་གི་བོད་མི་འདི་གས་ཀྱི་ཨ་ནི་གནས་སྟངས་འདི་འདྲའི་སྒང་ལ་ང་རང་ཚོ་བཀྲམ་པ་ཡིན་ན་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོང་ཚོ་ཚེ་སྲོག་ལ་ཉེན་ཁ་ཡོད་རེད། དེ་ཚོ་མ་བྱེད་རོགས་བྱེད། ད་ང་རང་ཚོ་ནང་ལ་ཡ་ད་ཅིག་ཕྱི་ལ་སྟོན་ཡས་འདི་སྟོན་མ་ཐུབ། ནང་ཁ་བསྐོར་ནས་རྐྱང་རྐྱང་དམག་རྒྱབ་བྱས་རེད་བ། སྤྱིར་བཏང་ངེད་ཀྱི་འདི་ཚོ་ལུང་ཚང་མ་ཤེས་ཡོད། ལོ་གཉིས་གསུམ་སྔོན་རེད་བ། ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཏུ་ལྟ་ད་རེད་བ། སྐད་རྒྱབ་སྟེ་ངས་འདི་གས་ཀྱི་ཨ་ནི་ཁེ་ཕན་ག་རེ་ག་རེ་ལེན་འདུག་རོ། ཁྱེད་རང་ཚོ་ལ་ངས་ཀྱི་ཚང་མ་ཁ་སང་ཉི་མ་བཤད་ཡོད། ད་ད་ལྟ་དབུ་མའི་ལམ་གྱི་ཚོགས་པ་ཟེར་ནས་པེ་ཤག་འདི་གམ་འདི་གམ་ཡོད་རེད། འདི་ག་བ་འགྲོ་རེད། གཅིག་བྱེད་རེད། གཉིས་བྱེད་རེད། དེ་འདྲའི་གི་གནས་སྟངས་གཅིག་བྱས། དབུ་མའི་ལམ་གྱི་ཚོགས་པ་བཟོས་མཁན་དེ་ཚོར་ད། དེ་རྒྱལ་བ་རིན་པོ་ཆེ་གིས་ཁོང་གིས་བཙུགས་བཞག་རྒྱུ་དེ་འདྲ་གང་ཡང་མ་རེད་ད། སྒེར་གྱིས་བཟོས་ནས་མི་ལ་ཡང་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་མཚན་དེ་བེད་སྤྱོད་བཏང་ནས་ད་མེ་ནི་པུ་ལེ་ཊི་ལབ་རོ་ཨིན་ཇི་གི། ཨ་ནི་མི་གི་སེམས་ཁམས་ཡ་འདི་བྱེད་ཡ་ཆེད་དུ་དབང་སྒྱུར་བྱེད་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་གི་མཚན་འཁྱེར་ནས་དབུ་མའི་ལམ་གྱི་ཚོགས་པ་མང་པོ་ཅིག་བཀྲམ་ནས་འཛམ་བུ་གླིང་གི་ནང་ལ། ཨ་ནི་ཁྱབ་བསྒྲགས་ནི་གང་ཡང་བྱས་ཀྱི་འདི་འདྲའི་གྲུབ་འབྲས་གང་ཡང་ཡོད་མ་རེད། ནང་ལོགས་ལ་ཁ་བསྐོར་ནས་དབུ་མ་དང་རང་བཙན་བར་ལ་རྙོག་དྲ་ཆེན་པོ་ཅིག་གི་ནང་ལོགས་ལ་ཁ་བསྐོར་ནས་ད་ལྟ་བར་དུ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དངུལ་གྱི་རྙོག་དྲ་རེད། ད་ག་ནང་ད་གཞི་རིམ་མི་མང་ཟེར་མཁན་འདི་གི་ད་ལྟ་འདི་གི་ནང་ལ་ཡ་ངས་སྔོན་མ་ནས་བཤད་ཡིན་འདི། རེད་བ། ཁོ་རང་ཚོ་ཁོ་རང་ཚོ་རྡིབ་ཀྱི་རེད། མགོ་གཏུག་གི་རེད། ངས་ཀྱི་སྔོན་མ་ནས་ལོ་གཉིས་སྔོན་ནས་གསལ་པོ་དཔེ་བཤད་ཡོད། ད་ལྟ་གི་གནས་སྟངས་དེ། ད་སྔོན་མ་གཞི་རིམ་མི་མང་། མི་མང་དེ་ཚོ་ཡར་ཁྲིད་མར་ཁྲིད་གཞུང་ལ་ངོ་རྒོལ་བྱེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ལབ། ང་རང་ཚོ་མི་མང་དེ་ཁྲིམས་བཟོ་མཁན་ནི་མ་རེད་རོ། དང་པོ་དེ་ལ་འདི་མཁྱེན་དགོས་རེད། རོ། སྐད་རྒྱབ་ཆོག་གི་རེད། དམངས་གཙོ་རེད། ཡིན་ནའི་དོན་དང་མཚུངས་པའི། མིང་དོན་དང་མཚུངས་པའི། དེ་འདྲས་ཀྱི་ཨ་ནི་དམངས་གཙོ་གི་ལམ་ལུགས་ལ་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། གཞུང་གཏོར་བཤིག་བཏང་ཡས་ཀྱི་ཨ་ནི་དེ་འདྲས་ཀྱི་དམིགས་ཡུལ་ཟིན་ནས་ཨ་ནི་བྱེད་ཡས་ཤིག་འདུག་སྤྱི་ཚོགས་གཏོར་ཡས་ཀྱི་དེ་ཡག་པོ་ཁྱོན་ནས་མ་རེད། ད་ད་ལྟ་པེ་ཤག་གི་སྐོར་ལ་རྙོག་དྲ་རྐྱང་རྐྱང་རེད་ད། ངའི་པེ་ཤག་འདི་གམ་སྤྲད། ང་ལ་བྱུང་འཛིན་མེད། ག་བ་ཡོད་ད་པུ་རུབ་དེ། འོ་པེ་ཤག་གཅིག་གཅིག་གཅིག་རྩིས་ཁྲ་ག་བ་ཡོད། པེ་ཤག་དེ་ཚོ་ག་བ་ལ་ཡོད་རེད་ལབ་ཡ་འདྲ་བོ་དང་། ད་འདི་འདྲས་ཀྱི་གནས་སྟངས་འདི་ཚོ་ཚང་མ་གཏེར་དཔོན་འདི་ཚོ་ར་སྐད་རྒྱབ་བསྡད་མཁན་འདི་ཚོ། སྤྱི་ཚོགས་ནང་ཐོན་ནས་སྐད་རྒྱབ་བསྡད་མཁན་དེ་ཚོ་རེད། ད་འདི་གས་ང་ཚོ་ནང་ཁུལ་ལ་ཡ་ཞབས་འདྲེན་འདི་གས་ཞུ་གི་ཡོད་རེད་ད་རེད་བ། ངས་སྔོན་མ་ནས་ལབ་མེད་ད་དེ་ཚོ་རེད་བ། ངས་ཀྱི་ཡིན་ན་ངས་ལུང་བསྟན་བཏོན་ཡོད་ད། ཁྱེད་རང་ཚོ་ངས་ཀྱི་བི་ཌི་ཡོ་སྔོག་ན་ལོ་གཉིས་སྔོན་ལ་ཡོད་རེད། ཚང་མ་ཡོད་རེད། འདི་ད་ལྟའི་གི་གནས་སྟངས་ཚང་མ་ཁྱེད་རང་ཚོ་ཏག་ཏག་ཆགས་ཀྱི་རེད་ཞེས་བྱས། ད་སྔ་ཕྱི་བར་ལ་ཁྲིམས་ལ་གཏུག་མཁན་ཁྲིམས་གཏུག་པེ་ཤག་ཡོད་རེད་བ། མི་མང་གི་པེ་ཤག་དེ་མགོ་སྐོར་བཏང་ནས་ཁྲིམས་གཏུག་ཁྲིམས་གཏུག་རྒྱུ་ཚང་མ་ག་རེ་ཆགས་སོང་ད། མི་མང་གི་པེ་ཤག་ཚང་མ་འཕྲོ་བརླག་ཆུད་ཟོས་བཏང་། ཁྲག་གསོག་རྣག་གསོག་གི་པེ་ཤག་དེ་ཚོ་ཕར་ཟ་མ་ནུས་འཐུང་མ་ནུས་པེ་ཤག་དེ་ཚོ་ཕར་སྤྲད་རྒྱུ་དེ་ཚང་མ་ཆུའི་ནང་ལ་གཡུག་ནང་ལོགས་ལ་ཡ་སྤྱི་ཚོགས་རྙོག་དྲ་ཆེ་ཐག་ཆོད་ཅིག་བསླངས། ཞབས་འདྲེན་ཞུས། ཕྱི་ལ་ཁ་བསྐོར་ནས་ཡོད་མ་རེད་ད། འཐབ་རྩོད་ཟེར་ཡ་དེ་ང་ཚོ་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གི་ད་ལྟ་གི་གནས་སྟངས་འདི་ལ་ཡ་ང་ཚོ་ད་ད་ལྟ་བོད་ནང་ལ་མང་ཆེ་སྐད་ག་རེ་ཤོད་ཀྱི་འདུག་བོད་པའི་སྤུ་གུ་གིས་ད་རྒྱ་མི་སྐད་མ་གཏོགས་བོད་སྐད་ཁྱོན་ནས་ཤེས་ཀྱི་མི་འདུག་ལབ་ཀྱི་འདུག་ཨ། དེང་སང་གང་ཡིན་ཟེར་ན་ད་མི་ཐོག་དང་པོ་དང་གཉིས་པ་ཕ་གི་རྒྱ་ནག་གི་ཨ་ནི་གཏན་འཇགས་སློབ་གྲྭ་ལ་འགོ་བཙུགས་ཚར་རེད། བོད་སྐད་ཤེས་ཀྱི་ཡོད་མ་རེད། ད་འདི་ཚོ་གི་མི་རིགས་འདི་ཚོ་ག་རེ་བྱེད་ཀྱི་རེད་ད། ད་ང་ཚོ་མི་རིགས་འདི་རྒན་པ་འདི་བརླག་འགྲོ་གི་ཡོད་རེད་བ། ད་ཁོང་ཚོ་གི་རྒན་པ་འདི་ཁོང་ཚོ་མི་རིགས་འདི་སླེབས་ཡོང་དུས་ཁོང་ཚོ་སྤུ་གུ་ཆགས་ཀྱི་རེད་བ། འདི་ཚོ་ད་ག་བ་ང་ཚོ་རིག་གཞུང་ག་བ་ཡོད་ད། ང་ཚོ་ནང་ལ་ཁ་བསྐོར་བསྡད་ཡོད་རེད་ད། དེ་ལ་དབུ་མ་རང་བཙན་ལ་སྤོ་རུ་འཛིང་ནི་རེད་བ། ནུས་པ་བཅས་གང་ཡང་མེད་རྒྱུ་འཐབ་རྩོད་ཀྱི་ནུས་པ་ཡོད་མ་རེད་ད། འཛམ་བུ་གླིང་འདི་སྡིངས་ཆ་ནང་ལ། ད་དངོས་གནས་བྱས་ན་ད་ལྟ་གི་གནས་སྟངས་འདི་ལ་ཡ་ང་རང་ཚོ་གི་བོད་ཡིག་ཁོ་རང་མེད་པ་བཟོས་འདུག་བ། ཡུ་ནི་ཝར་སི་ཊི་ནང་ད་ག་རེ་ཆགས་ཀྱི་རེད། གནས་སྟངས་འདིར་འདུག་ད་སྔོན་མ་འདྲ་བ་བྱས་ན་རྒྱ་ནག་སློབ་གྲྭ་ལ་འགྲོ་བ་ཡིན་ན་ཨ་ནི་སློབ་སྦྱོང་ཐོན་པ་ཡིན་ན་ལས་ཀ་ཡག་པོ་སྤྲད་ཀྱི་ཡོད་རེད་ཁོང་ཚོ་གིས། མགོ་སྐོར་བཏང་འདི་སྲིད་ཇུས་ཅིག་རེད། ལས་ཀ་ཡག་པོ་ད་དེང་སང་ལས་ཀ་རག་གི་ཡོད་མ་རེད། ཁོ་རང་ཚོ་མི་ལ་ལས་ཀ་རག་གི་ཡོད་མ་རེད། ད་རྒྱ་ནག་གི་མི་ལ། དེ་འདྲའི་གི་གནས་སྟངས་ཅིག་གྱུར་བསྡད་ཡོད་རེད། ད་བོད་པའི་གི་ང་རང་ཚོ་གི་ཨ་ནི་སྐད་ཡིག་རིག་གཞུང་འདི་ག་བ་སླེབས་ཀྱི་རེད་ད། རེད་བ། ང་ཚོའི་སྤྱི་ཚོགས་འདི་སེམས་པ་སྐྱོ་ཡ་རེད། ཐབས་སྐྱོ་བོ་རེད་ད། དངོས་གནས་འདི་ཚོ་དངོས་འབྲེལ་སྐད་ཆ་རེད་ད་འདི་ཚོ། ད་སྤྱི་ཚོགས་ཀྱི་ནང་ལ་རེད་བ། ད་ད་ལྟ་འདི་Town Project་ཟེར་ཞིག་དང་མི་ནི་སོ་ར་གི་Tibet Town Project་འདི། འདི་ང་ཚོ་བོད་གཞུང་གི་པེ་ཤག་གལ་སྲིད་དེ་བཏང་བ་ཡིན་ན་དངོས་གནས་ཁོ་རང་རྙོག་དྲ་ཆེན་པོ་ཅིག་ཆགས་ཀྱི་རེད། དང་པོ་དེ་ལ་བོད་གཞུང་ལ་དཀའ་ངལ་འཕྲད་ཀྱི་རེད། ང་ཚོ་བོད་གཞུང་གི་པེ་ཤག་དེ་Non-Profit Organization་ཆགས་ཀྱི་ཡོད་རེད། རེད་བ། རེ་ཇི་སི་ཊར་འདི་ཆགས་བསྡད་ཡོད་རེད་བ། ང་ཚོ་ཁེ་མེད་ཚོགས་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ད་ཡ་ཕྱི་ལ་Foreign ཨ་ནི་Transaction་བཟོས་ན་ད་འདི་ག་རེ་ཆགས་ཀྱི་ཡོད་རེད། ནག་ཚོང་ཆགས་ཀྱི་ཡོད་རེད་ཡོད་མ་རེད། ཁྲིམས་ཀྱི་ཐོག་ནས། འདི་ང་ཚོ་བོད་གཞུང་གཅིག་གིས་བྱེད་ཀྱི་ཡོད་རེད་ད། ད་འདི་ཚོ་རོ། དམིགས་ཡུལ་དེ་ཡག་པོ་ཡིན་གྱི་རེད་རོ། ང་རང་ཚོ་རིག་གཞུང་གཅིག་གི་དོན་དག་ལ་རོ། འདི་འདྲའི་ད་ལྟ་Somali community, African community་དང་Muslim community་མང་པོ་ཡོད་རེད་ད། འདི་འདྲའི་གི་བྱེད་ཡས་ཀྱི་ཐབས་ཤེས་མང་པོ་བཏང་ཡོད་རེད། ཨ་རི་གཅིག་པུ་མ་རེད། ཁེ་ན་ཌ་ནང་ལ་གྲུབ་འབྲས་ཐོན་གྱི་ཡོད་མ་རེད། དེ་ལས་ཡག་ག་ལ་སྔོན་མ་གི་ད་ལྟ་གཞིས་ཆགས་ཡོད་བསྡད་པ་ཡོད་རེད་བ། དཔེར་ན་པི་ཊར་བོ་རོ་ང་ཚོ་ཁེ་ན་ཌ་ལ་སྔོན་མ་གཞིས་ཆགས་སྤྲད་བཞག་རྒྱུ་འདི་འདྲའི་གི་ནང་ལོགས་ལ་ཡ་ད་ཐབས་ཤེས་བྱས་ནས་ཅིག་བྱེད་ཐུབ་པ་ན་དངོས་གནས་རིག་གཞུང་བྱས་ཡིན་ན་ད་འདི་འདྲའི་ས་ཆ་ཡོད་པའི་སྒང་ལ་ཨ་ནི་བོད་གཞུང་གི་རོགས་པ་བྱས་ནས་ཨ་ནི་བོད་པ་ཅིག་མཉམ་དུ་ཁྲིད་ཐུབ་ད། འདི་རྩེ་གྲ་རེད། པེ་ཤག་བཏང་ནས་ཐབས་ཇུས་འདི་འདྲ་བྱས་ནས་ད་འདི་ག་རེ་ཡིན་མིན་འདི་ང་ཚོ་ཧ་གོ་མ་རེད། མ་འོངས་པ་ལ་དམིགས་ཡུལ་ག་རེ་ཡིན་མིན་འདི་ང་ཚོ་ལ་ཐུག་མ་རེད། ང་ཚོ་ལ་མངོན་ཤེས་ནི་མེད། ད་འདི་ན་དཔེར་ན་ཨོ་སི་ཀྲོ་ལི་ཡ་གི་ས་འདི་གཞུང་གི་བཙོང་ཡས་རེད་ཞེས་བྱས་ངས་སྐད་ཆ་གོ་གི་འདུག་རེད་བ། བཙོང་ཡས་ཀྱི་ཚབ། ང་རང་ཚོ་གི་ཨོ་སི་ཀྲོ་ལི་ཡ་གཞུང་དང་བཙན་བྱོལ་གཞུང་གཉིས་ཀྱི་ད་ལྟའི་གི་འབྲེལ་བ་དེ་ལ་ཡ་Tibet Project་འདི་ཡོད་ཡོད་རེད་བ། ང་རང་ཚོ་གི་བོད་པའི་གི་ད་ལྟ་སྐྱབས་བཅོལ་ཕ་གི་ལ་ཡ་གཞིས་ཆགས་ས་འགྲོ་གི་ཡོད་རེད་བ། དེ་འདྲའི་གཅིག་གི་ཕ་གི་ས་ཆ་ཡོད་བཞིན་པ་འདི་སྒང་ལ་ག་རེ་བྱས་ནས་བཟོ་གི་ཡོད་མ་རེད། ད་ས་ཆ་འདི་བཙོང་གི་ཡོད་རེད་བ། ད་འདི་བཙོང་བ་ཡིན་ན་གཞུང་གིས་སྤྲད་བཞག་རྒྱུ་འདི་བཙོང་ཆོག་གི་ཨ་ཡོད་ན། ད་ང་ཚོ་སྤྱི་ཚོགས་ཀྱི་ད་གནས་སྟངས་འདི་ག་འདྲ་རེད། ཡ་མཚན་ཡས་མ་རེད་པས་ད། སྤྱི་ཚོགས་འདི་སྡུག་སོ་རྒྱག་གི་ཡོད་ས་རེད། ང་ཚོའི་སྤྱི་ཚོགས་འདི། དངོས་གནས་སྤྱི་ཚོགས་འདི་ཁ་འཐོར་ཡས་བྱས། ཁ་འཐོར་ཡས་ཀྱི་གཞི་འདི་སླེབས་ཚར་བ་ད། ད་འདི་སྡུག་སོ་རྒྱག་གི་འདུག་བསམ་གི་འདུག་ངའི་བསམ་པ་འདུག་བྱེད་འདུག་ ད་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཆགས་བསྡད་ཡོད་རེད་བ། ད་འདི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ཡ་ཅིག་གནས་སྟངས་ཅིག་ད་ལྟ་ནས་ལྟ་ཡོང་དུས་སྒང་ལ་ཧ་གོ་ཡོང་གི་འདུག་ད་རིང་ངས་རོབ་ཅིག་ད་སོ་སོ་ཚོར་བ་དང་བྱས་ཨ་ནི་ཞུ་སྙིང་བྲོ་སོང་རེད་བ། དེ་འདྲ་ཡིན་དུས་སྒང་ལ་དཔེ་བློ་ཕམ་རེད། ང་ཚོ་བཙན་བྱོལ་འདི་ད་མི་རབས་འདི་ག་ཅིག་ལོ་བཅུ་ཕྲག་བདུན་བརྒྱད་ཅིག་ད་འགྲོ་བའི་གཞི་རིམ་བརྒྱུད་རིམ་གྱི་ནང་ལ་ཡང་ང་ཚོ་ལ་ཁྲིམས་ཀྱི་མཐུན་འགྱུར་ལ་མི་ཡོད་མ་རེད་པས། དངོས་གནས་ཁོ་རང་དཔེ་ཐབས་སྐྱོ་བོ་རེད། ད་རྙོག་དྲ་ལུང་པ་གང་ཅི་ཚེ་ང་རང་ཚོ་གི་འདི་གི་ནང་ལ་སྤྱི་འཐུས་ར་བ་ནང་ལ་རྙོག་དྲ་ལུང་པ་གང་ཡོད་རྒྱུ་དེ་ཚོ་ཡར་བཀོད། ཁྲིམས་ཁང་ནང་ལ་བཀོད། ང་ཚོའི་གི་འདི་དངོས་གནས་རྩེད་མོ་གི་འདི་རེད་ཤག་འདི་གི་ནང་ལོགས་ལ་ཡ་ད་ཅིག་དངོས་གནས་ཁོ་རང་ད་ང་ཚོ་མི་རིགས་རྒན་པ་དེ་བསྡད་ཡ་མང་དྲགས། ཀོམ་ཕོར་ཛོན་ལབ་ཀྱི་རེད་བ་དབྱིན་ཇི་གི། བསྡད་ཡ་མང་དྲགས། ལོ་འདི་ག་ལས་ཀ་བྱེད་ནི་ག་རེ་ཡོད་རེད་ད་ང་ཚོ་ལ། རེད་བ། གཞོན་སྐྱེས་འདི་གི་ཡར་སླེབས་པ་ཡིན་ན་ཏན་ཏན་ཁོ་རང་ནུས་པ་ཡག་ག་ཐོན་གྱི་རེད། འཛམ་བུ་གླིང་གི་འགྲོ་སྟངས་བཅས་སོ་ཤལ་མི་ཌི་ཡ་གི་འགྲོ་སྟངས། འཛམ་བུ་གླིང་སྡིངས་ཆ་ནང་སྨྱོ་བའི་འདི་འདྲས་གཞོན་སྐྱེས་ཀྱིས་མང་ང་ཧ་གོ་གི་རེད་བསམ་གྱི་འདུག་རེད་བ། ད་དངོས་གནས་ངེད་ཀྱི་མི་རིགས་རྒན་པ་ལ་ཡང་མཐོང་ཆུང་གང་ཡང་མེད། མི་རིགས་རྒན་པ་དེ་ཚོ་དཀའ་ལས་རྒྱག་ཡོད་རེད་ཟེར་ན་ཏན་ཏན་ང་ཚོ་བ་ཆེ་འུ་ཐུག་པའི་སྐབས་ལ་དངོས་གནས་ཁེར་ཉག་ཕྲ་བའི་གི་གནས་སྟངས་སྐབས་ལ་དཀའ་ལས་རྒྱག་ཡོད་རེད། ཏན་ཏན་རེད། ཡིན་ནའི་ད་ཁོ་འཛམ་བུ་གླིང་གི་འགྲོ་སྟངས་རེད། མི་སུ་འདྲ་བྱས་ན་ཁོ་འགྲོ་གི་འགྲོ་གི་འགྲོ་གི་སྐོར་ར་རྒྱག་གི་རྒྱག་གི་བྱེད་དུས་སྒང་ལ་མི་སྤྱི་ཚོགས་ཡར་རྒྱས་དེ་འདྲ་ཞིག་འགྲོ་གི་ཡོད་རེད། ཀམ་པ་ནི་རེ་རེ་ལོ་གཉིས་གསུམ་གྱི་ནང་ལ་དཔོན་པོ་མང་ཆེ་འགྱུར་བ་བཏང་ཤེས་ཀྱི་ཡོད་རེད། བརྗེ་པོ་རྐྱང་རྐྱང་བྱེད་ཀྱི་ཡོད་རེད། འགྲོ་སྟངས་རེད་འདི། ང་ཚོའི་འདི་གི་ནང་ལ་སྤྱི་ཚོགས་ཀྱི་ནང་ལ་མི་ཚེ་གང་ཚང་བསྡད་ནས་ཨ་ནི་སྤྱི་ཚོགས་ཀྱི་རྙོག་དྲ་བཟོས་ནས་དབུ་མའི་ལམ་གྱི་དེ་འདྲ་སྤེལ་ནས་པེ་ཤག་བསྡུས་ནས་ད་འདི་ཚོ་ལྐོག་ཟ་རུལ་ཟ་རྐྱང་རྐྱང་གཡས་གཡོན་མི་ཨ་ནི་ཁ་རྒྱག་ག་དང་སྤྱི་ཚོགས་ཀྱི་ནང་ལ་འབུར་ཐོན་ནས་སོ་སོ་གི་རང་ཕྱོགས་ལ་དགའ་བའི་གི་ཨ་ནི་ཇི་སྙེད་བརྗོད་ན་འདི་ཚོ་ལ་རྒྱབ་ལོགས་ནས་ཕུ་རྒྱག་ནས་པེ་ཤག་སྤྲད་ནས་སྤྱི་ཚོགས་རུལ་བཅུག་གི་འདུག་བ། ང་ཚོའི་སྤྱི་ཚོགས་འདི། སྤྱི་ཚོགས་འདི་དྲང་བདེན་མི་འདུག་བ། ཨ་ནི་དངོས་ཡོད་གནས་སྟངས་ཚང་མ་སྦས་བཀབ་རེད་བ། ཡག་པོ་མ་རེད་ལབ། ཨ་ནི་མི་འདི་ལ་སྡུག་ཅག་བཟོས། འདི་ང་ཚོའི་སྤྱི་ཚོགས་འདི་ད་དངོས་གནས་ཁོ་རང་རྗེས་ལུས་ཀྱི་སྤྱི་ཚོགས་རྣམ་པ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི། དངོས་གནས་བློ་ཕམ་གནས་ཚུལ་མང་པོ་བཤད་ཡ་འདུག་ད་དུང་ལྟ་ཡོང་དུས་སྒང་ལ་དཔེ་མང་པོ་འདུག་བ། ད་བཤད་ནས་བཤད་ཚོད་ཡོད་མ་རེད། ལགས་སོ། ཨ་ནི་ཁ་ད་མང་པོ་མ་དགའ་བའི་ཐོག་ནས་རྣམ་པ་ཚོ་ཚང་མ་ལ་ཨ་ནི་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།